ལས་རིམ་གཟིགས་མཁན་རྣམ་པ་ཚོ་བཀྲ་ཤིས་བདེ་ལེགས། ང་སྒྲོལ་མ་ཚེ་ཐར་ཡིན། དེ་རིང་གི་དྲང་ངེས་གླེང་མོལ་ལས་རིམ་དེའི་ནང་དབྱངས་ཅན་སྒྲོལ་དཀར་ལགས་སུ་གནས་འདྲི་ཞུ་གི་ཡིན། དབྱངས་ཅན་སྒྲོལ་དཀར་ལགས་ནི་ABKG་ཟེར་བའི་ཨ་མེ་རི་ཀའི་ཁང་བཟོའི་ལག་རྩལ་གྱི་བཟོ་ཚོང་ལས་ཁང་ངམ་Architectural and Civil Engineering Company་གི་ཡན་ལག་རྒྱ་གར་གྱི་གྲོང་ཁྱེར་སྦེང་ལོར་ནང་དུ་ལས་དོན་བྱེད་སྒོའི་ངེས་སྟོན་པ་Director of Operations་གི་ཕྱག་ལས་གནང་གི་འདུག ABKG་ཟེར་བ་དེ་ནི་ཨ་རིའི་ནང་དུ་སྐད་གྲགས་ཆེ་བའི་ཁང་བཟོའི་ལག་རྩལ་བཟོ་ཚོང་ལས་ཁང་ཞིག་ཡིན། ང་ཚོས་དབྱངས་ཅན་སྒྲོལ་དཀར་ལགས་སུ་རང་གི་མི་ཚེའི་ཉམས་མྱོང་དང་ལས་ཀ་འབད་བརྩོན་བྱེད་ཕྱོགས་སྐོར་གནས་འདྲི་ཞུ་གི་ཡིན། བཀྲ་ཤིས་བདེ་ལེགས་དབྱངས་ཅན་སྒྲོལ་དཀར་ལགས། བཀྲ་ཤིས་བདེ་ལེགས་སྒྲོལ་མ་ལགས། ABKG་ཟེར་བའི་བཟོ་ཚོང་ལས་ཁང་དེའི་ནང་དུ་ཁྱེད་རང་གི་ལས་འགན་ངོ་བོ་དེ་ག་རེ་ཡིན་ན། ངའི་གི་ལས་ཀའི་གི་ལས་འགན་གཙོ་བོ་དེ་ལས་ཁུངས་སྤྱི་ཡོངས་ཀྱི་སྤྱི་ཡོངས་ལ་ལྟ་རྟོག་བྱེད་མཁན་བྱེད་རོགས། ཨ་ནི་དེ་མཉམ་དུ་སྤྱི་ཡོངས་ཀྱི་ལྟ་རྟོག་བྱེད་ལབ་ན་ཨ་ནི་ལས་ཁུངས་ནང་ལ་སྡེ་ཚན་མང་པོ་ཡོད་རེད། སྡེ་ཚན་དཔེར་ན་ཆ་བཞག་ན་ཚོང་གི་སྡེ་ཚན། རྩིས་ཀྱི་སྡེ་ཚན། ལས་བྱེད་ཀྱི་སྡེ་ཚན། ཡང་ལས་བྱེད་ནང་ལོགས་ནས་ཡང་ཨིན་ཇི་ནི་ཡ་རིང་ད་མཁས་པ་དེ་ཚོ་གི་ད་སྡེ་ཚན། ད་སྡེ་ཚན་མང་པོ་བྱས་དེ་ཚོ་ཚང་མའི་སྤྱི་ཡོངས་ཀྱི་ཨ་ནི་ད་དབུ་ཁྲིད་འདྲ་བོ་ཅིག་ད་དབུ་ཁྲིད་མེད་ད་དབུ་ཁྲིད་ལབ་ན་རོ། འོ་དེ་གི་དབུ་ཁྲིད་ཆགས་ཡོད་རེད། ཡིན་ན་ཡང་ད་ངའི་གི་སྒང་ལ་ཡང་དབུ་ཁྲིད་ད་མཐོ་བ་ད་ལས་བྱེད་གསུམ་བཞི་ཡོད་རེད། ད་ངའི་གི་ལས་བྱེད་མཐོ་བ་ད་སྤྱིར་བཏང་གི་ད་ཀམ་པ་ནི་གི་ད་ཀམ་པ་ནི་རང་གི་སྦྱིན་བདག་འདིའི་ནང་ལོགས་ཀྱི་ད་ཚོགས་གཙོ་ཨ་ནི་ཚོགས་གཞོན་ད་ཁོ་རང་ཚོ་ཚང་མ་ཨ་རི་ལ་བཞུགས་ཀྱི་ཡོད་རེད། ཨ་ནི་ད་ལོ་ནང་ནས་ཟླ་བ་གསུམ་རེ་རེ་ལ་ཨ་ནི་ཐེངས་མ་གཅིག་གཅིག་རྒྱ་གར་ལ་སླེབས་ཀྱི་ཡོད་རེད། ད་ཁོ་རང་ཚོ་མེད་དུས་ཨ་ནི་ད་ལས་ཁུངས་སྤྱི་ཡོངས་ཀྱི་ད་ལྟ་རྟོག་བྱེད་མཁན་དེ་ང་རང་རང་ཁྲིད་ཀྱི་ཡོད་རེད། ཁྱེད་རང་ABKG་ལ་ཐོག་མར་ཕྱག་ལས་གནང་དུས་ལས་བྱེད་བདག་གཉེར་ཁང་ཡང་ན་Human Resource་གི་འགན་འཛིན་གནང་ཤག་དེ་ནས་ཁྱེད་རང་ད་ངེས་སྟོན་པ་གི་ཕྱག་ལས་ཀྱི་ད་གོ་གནས་ཆེན་པོ་ཞིག་ཐོབ་འདུག་དེ་ཁྱེད་རང་སླེབས་ཡ་ལ་ཁྱེད་རང་ངོས་ནས་འབད་བརྩོན་ཐོབ་པ་ག་རེ་གནང་ཡིན་པ། ང་ཚོ་ད་སྐྱབས་མགོན་རིན་པོ་ཆེའི་བཀའ་དྲིན་ཁོ་རང་གིས་ད་བཀའ་སློབ་མང་པོ་ཅིག་ག་རེ་བྱས་ན་སེམས་པ་རྣམ་དག་བྱས་སེམས་པ་གཙང་མ་བྱས་ཨ་ནི་ཡ་རབས་བྱས་ནས་བྱེད་དགོས་ཡ་དེ་གལ་ཆེན་པོ་ལ་ནི། ང་རང་ད་གང་ཤེས་ཡོན་ཡོད་པ་དེ་འདི་ཤེས་ཡོན་ཡོད་སྐྱོ་ཚང་མས་ད་སོ་སོ་ནམ་རྒྱུན་ལག་ལེན་བསྟར་ཡ་ཅིག་ག་རེ་སློབ་སྦྱོང་སྦྱངས་ཤེས་སྐྱོ་དེ་ལག་ལེན་བསྟར་ཡ་ཅིག་ཨ་ནི་སེམས་པ་རྣམ་དག་ངོས་ནས་བྱས་ནས་ཨ་ནི་ད་ངའི་གི་ད་ལས་ཀ་གི་ད་སྤྱི་བཏང་གི་ད་འཇོན་ཐང་འདྲ་བོ་དེ་ལ་ལྟ་ནས་ཨ་ནི། ད་ང་ཚོའི་གི་ད་ལས་ཁུངས་ཀྱི་ལས་བྱེད་མཐོ་བ་རྣམས་ཀྱིས་ཨ་ནི་འདི་ལ་ད་གཟིགས་ནས་ཨ་ནི་ད་ཁྱེད་རང་འཇོན་ཐང་ད་འདུག་ཨ་ནི་འདི་ལས་ལྷག་བྱེད་ཀྱི་ཁྱེད་རང་ལ་ནུས་པ་འདུག་ལབ་ནས་ཨ་ནི་ཁོ་རང་ཚོ་གིས་ང་ལ་ཨ་ནི་གོ་ས་ཡར་སྤར་གནང་སོང་བ། ཨ་ནི་དབྱངས་ཅན་སྒྲོལ་དཀར་ལགས་ཁྱེད་རང་གོ་གནས་ལ་དཔག་པའི་ལོ་ཡི་ཆུང་ཆུང་རེད་ཤག་ཨ་ནི་ལས་འགན་དེ་ལྗིད་པོ་ཡོད་ས་རེད། ཨ་ནི་ཁྱེད་རང་ངོས་ནས་ད་ཉིན་རེ་བཞིན་དཀའ་ངལ་ག་རེ་འཕྲད་ཀྱི་འདུག་ལས་ཀ་དེ་བྱེད་ཨ་ནི་ཁྱེད་རང་དཀའ་ངལ་དེ་ལ་གདོང་ལེན་ག་འདྲས་གནང་གི་ཡོད་ན། ད་ཐོག་མ་དེ་ལ་དང་པོའི་ཁོ་རང་ཚོ་གོང་ས་ད་ངས་ཡར་འཕར་དུས་ང་རང་ཡིན་ནའི་ཐེ་ཚོམ་སྐྱེས་སོང་། ད་ང་རང་འཇོན་གྱི་ཡོད་ན་ལ་ཐེ་ཚོམ་དེ་སྐྱེས་སོང་བ། ཨ་ནི་ཡིན་ན་ཡང་ང་རང་ཚོ་མཐོ་བ་དེ་ཚོ་གིས་ཁོ་རང་ཚོ་གིས་ཨ་ནི་ཁྱེད་རང་ལ་དྲི་བ་གང་ཡོད་ལ་ནི་ང་རང་ཡིན་ད་དྲི་བ་གང་མེད། ཡིན་ནའི་ད་ང་རང་ད་འཇོན་ཐུབ་པ་ཅིག་ད་བྱེད་ཀྱི་ཡིན་ལ་ནི། ཨ་ནི་ཡིན་ནའི་ང་རང་གིས་ད་བསམ་བློ་ཅིག་བསམ་བློ་རྒྱབ་བློ་ལ་བསམ་བློ་ད་སྐོར་ཅིག་འཁོར་དུས། ད་ང་རང་སློབ་སྦྱོང་ནི་བྱས་ཡོད་རེད། ཨ་ནི་འཛམ་བུ་གླིང་ནི་མཐོང་ས་རེད། ཨ་ནི་མི་འདྲ་མི་འདྲ་ཡིན་འབྲེལ་བ་ནི་ཡོད་རེད། ཨ་ནི་ཅིག་དམིགས་བསལ་གྱི་ཨ་ནི་ད་སྡེ་བ་ལས་ཁུངས་ད་འདྲ་མི་འདྲ་ཡོད་རེད་བ། སྡེ་བ་ལ་ཨ་ནི་འདི་ཚང་མ་ལ་འབྲེལ་བ་ཡོད་བྱས། ཨ་ནི་འདི་མ་ཟད་ཀྱི་ཨ་ནི་ད་ངའི་ལོ་འདི་ད་ཆུང་ཆུང་ཞེ་དྲག་མ་རེད། ནི་སྐྱབས་མགོན་རིན་པོ་ཆེ་ང་ཚོ་བོད་སྤྱི་ཡོངས་ཀྱི་ད་འགན་ལེན་འདི་ལོ་ཆུང་ཆུང་ཞེ་པོ་ཅིག་ལ་བཞེས་རེད་བ། འདི་ཀམ་པེ་ད་འདི་དང་མཉམ་དུ་ལ་ད་ང་རྟག་པར་ག་རེ་ཡིན་ན་ད་དཀའ་ངལ་ཅིག་བྱུང་དུས་འདི་འདྲས་བྱས་ནས་ད་ང་རང་སྔོན་མ་ཆུང་དུས་ཨ་མ་ལགས་ཀྱིས་ད་འདི་འདྲས་ག་དུས་ན་ད་འདི་འདྲས་བསླབ་བྱ་སྐྱོན་གྱི་འདུག་ཁྱེད་རང་ཚོ་དཀའ་ལས་འདི་གང་ཡང་མ་རེད། ཨ་ནི་སྐྱབས་མགོན་རིན་པོ་ཆེ་གི་དཀའ་ལས་ག་འདྲས་ཡིན་དོན་ཚང་མ་ད་ང་ཚོ་ད་དགོངས་པ་ད་བསམ་བློ་བཏང་ན། ང་ཚོའི་དཀའ་ངལ་དེ་དཔེ་ཆུང་ཆུང་རེད་ལ་ཁོ་རང་ད་ཡང་སེ་ཡང་སེ་གསུང་གནང་གི་རེད་ངའི་པཱ་ལགས་ཨ་མ་ལགས་ཡིན། ཨ་ནི་དེ་ལ་དཔེ་བཞག་ནས་ནི་ང་རང་གི་ད་སོ་སོ་སེམས་ཤུགས་འདྲ་ཅིག་སྐྱེས་སོང་བ། ད་yes ད་let's do it ཨ་ནི་ཁྱེད་རང་ད་འདི་བྱེད་དགོས་རེད། ཁོ་རང་ཚོའི་ཡིད་ཆེས་ཡོད་དུས་ད་ང་རང་ཡིན་ནའི་འདི་འགན་འདི་ལེན་ནས་ད་ལས་ཀ་འདི་བྱེད་དགོས་རེད་ལ། ད་ལྟ་བར་དུ་ད་གོང་ས་སྤར་ནས་ཟླ་བ་བཞི་ད་ཟླ་བ་ལྔ་འགྲོ་གི་རེད། ད་ལྟ་བར་དུ་ད་ཚགས་ཚུད་པོ་ཞེ་དྲག་བྱུང་སོང་། ཨ་ལ་ལགས་སེ། ཨ་ནི་དབྱངས་ཅན་སྒྲོལ་དཀར་ལགས་ཁྱེད་རང་སྔོན་མ་ཨ་ནི་ཁྱེད་རང་ཀརྨ་མངའ་སྡེའི་མགྲོན་ཁང་Le Méridien་ཟེར་བ་ཞིག་ནང་ལ་ཕྱག་ལས་གནང་གི་འདུག་ཨ་ནི་དེ་ལ་ཡོང་འབབ་དཔེ་ཡག་པོ་འདུག་ཨ་ནི་ཁྱེད་རང་ལས་ཀ་དེ་ཨ་ནི་བཞག་ནས་ཨ་ནི་དེ་ABKG་ལ་ཕྱག་ལས་གནང་ཡས་ཀྱི་དེ་རྒྱུ་མཚན་ག་རེ་ཡིན་ན། སྒྲོལ་མ་ལགས། ཨ་ནི་སྔོན་མ་ད་ངའི་ལས་ཀ་འདི་ཡོང་ཨ་ནི་ཟ་ཁང་ཆེན་པོ་ད་འདི་ཁོ་རང་ཚོ་ཟ་ཁང་འདི་ད་འཛམ་གླིང་ཡོངས་ལ་ཡོད་རེད། ད་ཨ་ནི་དཔེ་ད་ཟ་ཁང་གི་ད་སྒྲིག་གཞི་མཐོ་པོ། མིང་ཡིན་ནའི་སྐད་གྲགས་ཚ་པོ་དེ་འདྲ་ཅིག་ལ་ང་རང་ལས་ཀ་བྱས་ཡོད་རེད། དེ་མ་ཟད་འདིའི་རྗེས་ལ་ཡང་ང་བཟོ་ཚོང་ལས་བཟོ་ཚོང་ཁང་བཟོའི་ལག་བཟོའི་གི་ལྷན་ཁང་གཅིག་རང་ལ་ཡང་ལོ་ཁ་ཤས་ཅིག་ལས་ཀ་བྱས་ཡོད་རེད་བ། ཨ་ནི་འདི་གཉིས་ཀྱི་ད་ལས་ཀ་གཉིས་ཆ་ཨ་ནི་སྤྱི་བཏང་གི་ད་འགྲུལ་པ་གི་ད་ང་ཚོ་འགྲུལ་པ་མ་སོང་བ་ད་ཀ་སི་ཊ་མར་ར། ད་ཚོང་གི་ད་འདི་ཚོ་ལ་འབྲེལ་བ་བྱེད་ཀྱི་ད་ལས་འགན་འདྲ་བོ་ཞིག་ད་འདི་ཚོ་གི་ད་ལས་འགན་འདྲ་བོ་ཞིག་འགན་འཛིན་འདྲ་བོ་ཞིག་འཁྱེར་དགོས་རེད། ཨ་ནི་ད་ལས་ཀ་ད་ཡག་པོ་ཡོད་དེ་ཡིན་ནའི་ད་ང་རང་ཡིན་ནའི་བསམ་སོང་། ད་རྟག་པར་ལས་ཀ་གཅིག་རང་གཅིག་བྱེད་སྡོད་དུས་ང་རང་ཡིན་ནའི་ད་ཁག་ཁག་ཅིག་བྱེད་དགོས་མི་འདུག་བ་དེ་འདྲ་ཅིག་བསམ་སོང་བ། ཨ་ནི་འདི་མ་ཟད་ཀྱི་ཨ་ནི་ང་རང་ཟབ་སྦྱོང་ད་བོད་པའི་སྤྱི་ཚོགས་ང་ཚོ་དེ་ལ་ད་སྐྱབས་བཅོལ་ལ་ནི་ཟབ་སྦྱོང་མང་པོ་ཡོད་ར། ཟབ་སྦྱོང་དེ་འདྲ་ཅིག་ནང་ལ་ཨ་ནི་ཡོ་ཊ་ཟེར་བའི་ཟབ་སྦྱོང་དེ་ལ་འོང་དེ། དེ་ལ་ནི་ཟབ་སྦྱོང་དེ་ལ་འགྲོ་ནས་ཨ་ནི་མང་པོ་ཅིག་ཤེས་སོང་བ། ཨ་ནི་དེ་མ་ཟད་ཀྱི་འོང་དེ་ཁོ་རང་གི་ད་ཟབ་སྦྱོང་དེ་ནང་ལ་སྐྱབས་མགོན་རིན་པོ་ཆེ་གི་བཀའ་སློབ་ཡག་པོ་ཅིག་འདུག་ར་བ། ཁོ་རང་ཚོ་དེ་གི་པར་ཆེན་པོ་ཅིག་ཡ་པར་ཆེན་པོ་ཅིག་རྒྱག་སོང་བ། ཡ་རྩིག་པའི་ལོགས་ལ། ཨ་ནི་དེ་དུས་སྐབས་ལ་ནི་ང་ཚོ་ཚང་མ་མིག་ཆུ་བཏང་ཡིན་པ། ཁོ་རང་གིས་ད་ཕ་གི་ལ་དཔེ་ལན་ཤུགས་ཆེན་པོ་ཅིག་གསུངས་ཤག་ཨ་ནི་ང་ཚོ་གིས་ད་ཁྱེད་རང་ཚོ་ལོ་གཞོན་པ་དེ་ཚོ་ཨ་ནི་ད་ང་ཚོ་བོད་པ་ཡིན་ཟེར་བའི་ཆ་ཟུར་ཅིག་ལ་ང་ཚོ་བོད་པ་ཨ་ནི་ད་ལུང་པ་མི་གཞན་པ་དང་མ་འདྲ་བའི་ད་ང་ཚོ་ལ་འགན་ལེན་ཐོབ་པ། ཨ་ནི་ད་ང་རང་ཚོ་ད་ཚང་མ་ཚགས་ཚུད་པོ་ཡོད་དུས་ད་སློབ་སྦྱོང་གི་སྐོར་ལ་ད་ང་ཚོའི་གི་ལས་བྱེད་སྣ་ཁ་ད་ལས་བྱེད་སྣ་ཁ་མང་པོ་ཅིག་ད་སྤྱི་ཚོགས་ནང་ལ་དགོས་འདུག་མཁས་པ་སྣ་ཁ་མང་པོ་ཅིག་དགོས་འདུག་ལབ་ནི་ཁྱེད་རང་ཚོ་ཤུགས་རྒྱག་ནས་ཨ་ནི་ག་རེ་ཡིན་ན་ད་ཤུགས་རྒྱག་ནས་ཁྱེད་རང་ཚོ་ནི་ཧུར་ཐག་བྱེད་ཤོག་ལབ་ནས་ཁོ་རང་གི་བཀའ་སློབ་ཅིག་འདུག་དེ་བཀའ་སློབ་དེ་དྲན་ནས་ང་རང་གི་སེམས་དྲན་སོང་བ། ད་ད་ག་རང་ལ་བསྡད་ན་ད་འགྲིག་གི་མི་འདུག་ད་ཁྱེད་རང་སློབ་སྦྱོང་མུ་མཐུད་ཐོས་པ་བྱེད་དགོས་ཡོད་ན་རེད། ལས་ཀ་ཡག་ག་འཚོལ་དགོས་ཡོད་ན་ཅིག་བྱེད་དགོས་འདུག་ལབ་ནས་ནི་ང་རང་དེ་འདྲ་འདྲ་བོ་ཅིག་བསམ་སོང་བ། ན་དེ་ནས་ཨ་ནི་ང་རང་གི་ལོ་གཅིག་རིང་ག་ལ་ནི་ང་རང་གི་དམིགས་ཡུལ་ཟིན་ནས། ད་ལོ་གཅིག་རིང་ང་ལ་གོང་ད་ལས་ཀ་བྱེད། ཨ་ནི་ཡང་འདིའི་ཞོར་ལ་ནི་སློབ་སྦྱོང་ཡང་བྱེད་ཀྱི་ཡིན། དེ་འདྲའི་བསམ་བློ་འཁོར་སོང་། ག་ཅི་ལབ་ན་ད་སློབ་སྦྱོང་བྱེད་ལ་ཡང་ནི་ང་རང་གི་སློབ་སྦྱོང་བྱེད་ཀྱི་དམིགས་ཡུལ་དེ་འཁྱེར་དུས་དམིགས་ཡུལ་དེ་སློབ་སྦྱོང་དེ་དཔེ་གོང་ཆེན་པོ་རེད་ཤག་ད་ང་རང་ཡིན་ནའི་དེ་འདྲའི་དངུལ་དེ་མེད་དུས་ཡིན་ནའི་ད་སྤྱི་བཏང་གི་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་ཤེས་རིག་གི་ད་རོགས་རམ་དང་འདྲ་མ་འདྲ་གནང་གི་ཡོད་རེད་དེ། ཡིན་ནའི་ང་རང་ཡིན་ནའི་ད་སོ་སོ་སློབ་སྦྱོང་ཡོད། ལས་ཀ་བྱེད་ཐུབ་ཀྱི་ཡོད། ད་དེ་འདྲས་དྲན་ནས་ཨ་ནི་ད་གཞུང་ལ་ད་བཅར་ནས་ད་ཡག་པོ་མེད་རེད་བསམ་ནས་ཨ་ནི་ང་རང་རང་ད་ལས་ཀ་བྱེད་མུ་མཐུད་ཡིན་པ། ཞོགས་ཀས་ད་ཆུ་ཚོད་8པ་ནས་དགོང་དག་ཆུ་ཚོད་5པ་བར་དུ་ལས་ཀ་བྱེད། ཨ་ནི་དེ་ནས་ཆུ་ཚོད་6པ་ནས་ཨ་ནི་དགོང་དག་ཆུ་ཚོད་9པ་བར་དུ་ཨ་ནི་སློབ་གྲྭ་ལ་འགྲོ། ཨ་ནི་སོ་སོའི་གི་ད་སློབ་གྲྭའི་གི་ད་འགྲོ་སོང་གི་དངུལ་དེ་ང་སོ་སོའི་རང་གི་ནང་ནས་བཏང་། དེ་མ་ཟད་ཀྱི་ཨ་ནི་སྤུན་ཀྱག་དང་ནང་མི་དེ་ཚོ་ཁོ་རང་ཚོ་ཡིན་ནའི་ད་ཧུར་ཐག་བྱེད་ཤོག་གང་ཡང་མ་རེད་དེ་འདྲ་ཅིག་གསུངས་སོང་བ། དབྱངས་ཅན་སྒྲོལ་དཀར་ལགས་ཁྱེད་རང་དཀའ་ངལ་ལ་གདོང་ལེན་ཡག་པོ་གནང་འདུག་ཨ་ནི་ཁྱེད་རང་ཆུང་དུས་སློབ་གྲྭ་ག་པར་ཕྱིན་པ་དང་ཨ་ནི་རྒྱབ་ལྗོངས་ཨ་ནི་མདོར་བསྡུས་ཤིག་གསུངས་དང་། ལགས་སེ། སྤྱི་བཏང་ང་རང་ད་སྐྱབས་བཅོལ་ནང་ནས་ཨ་ནི་གཞིས་ཆགས་ཨོ་རི་ས། ད་ཨོ་རི་ས་ཕུན་ཚོགས་གླིང་ཡིན་ར། ཨ་ནི་ད་ངའི་པཱ་ལགས་དམག་མི་ལ་བྱས་ནས་ང་རང་དམག་མི་སློབ་གྲྭ་ལ་ད་འགྲོ་ཡས་ཀྱི་གོ་སྐབས་རག་སོང་བ། སློབ་གྲྭ་དེ་དམག་མི་སློབ་གྲྭ་དེ་ཡིན་ནས་སྤྱི་བཏང་གི་ཤེས་རིག་དང་མཉམ་དུ་ལ་འབྲེལ་ནས་ཨ་ནི་སློབ་སྦྱོང་དེ་ད་སློབ་སྦྱོང་ཡག་པོ་ཅིག་གོ་སྐབས་རག་སོང་། དེ་མ་ཟད་ཀྱི་ཨ་ནི་སློབ་གྲྭ་གི་བསྡད་ས་དང་དེ་ཚོ་ཚང་མ་ཡག་པོ་ཞེ་དྲག་ཡོད། དམག་མི་གི་ད་བཀའ་དྲིན་ཡིན་རུ་བ། ད་དེ་ལ་སློབ་སྦྱོང་ལོ་12དེ་ཕ་གི་ལ་སློབ་སྦྱོང་བྱས་ཡིན་རུ་བ། ཨ་ནི་དེ་ནས་ཨ་ནི་སྦེང་ལོར་ལ་ཨ་ནི་སྦེང་ལོར་ཞེས་པའི་ད་རྒྱ་གར་ལུང་པ་སྦེང་ལོར་ལ་ཨ་ནི་མཐོ་སློབ་ལ་སློབ་སྦྱོང་བྱས། མཐོ་སློབ་ནང་ནས་ད་ཡང་དག་པ་ཅིག་ད་སེན་ཇོ་སེབ་ལབ་ཡ་དེ་རེད། ས་ང་ཚོའི་སྐབས་ལ་ནི་དེ་དུས་ད་བོད་པའི་དཔེ་ཉུང་ཉུང་རེད། ད་ང་རང་དེ་དུས་ངའི་གི་བེཆ་ང་རང་གི་ད་ལོ་དེ་ལ་བོད་པ་ང་རང་གཅིག་པོ་ཡིན་པ། ངའི་སྔོན་ལ་ནི་གཉིས་གསུམ་འདུག་རོ། ཨ་ནི་རྗེས་ལ་ནི་ད་ག་ལེ་ག་ལེ་ཨ་ནི་བོད་པ་ཡོང་རོ། ཨ་ནི་ད་ཕ་གིའི་མཐོ་སློབ་སློབ་སྦྱོང་དེ་ནས་མཐོ་སློབ་ཀྱི་རྗེས་ལ་ཨ་ནི་ལྷོ་སྤྱི་ལས་ཁུངས་ལ་ཨ་ནི་དྭང་ཞབས་ཀྱི་ལས་ཀ་ཨ་ནི་བྱས་ཡིན། ནས་ཨ་ནི་ད་ལི་མེ་རི་ཌན་ཟ་ཁང་ད་ཟ་ཁང་དེ་ལ་ཨ་ནི་འོང་དེ་ལ་ལས་ཀ་ལོ་4བྱས་ཡིན་བ། དེ་ནས་ཨ་ནི་ད་ཁང་བཟོའི་ལག་བཟོའི་ཡོད་ད་RSP Design Consultant རེད་བ། ད་ལས་ཁུངས་ཀྱི་ཨ་མ་དེ་ཨ་ནི་སིང་ག་པུར་ལ་ཡོད་རེད་བ། འོང་དེ་ལ་ཨ་ནི་ད་ལོ་4་5ཅིག་ལས་ཀ་བྱས་ཡིན་རེད་བ། དེ་ནས་ཨ་ནི་ང་རང་ཨ་ནི་སློབ་སྦྱོང་ཡང་དུས་ཐོས་པ་མུ་མཐུད་དེ་དུས་སློབ་སྦྱོང་ད་དེ་དུས་ལས་ཀ་བྱེད་དུས་ཨ་ནི་སློབ་སྦྱོང་དེ་དགོང་དག་ལ་སློབ་སྦྱོང་བྱས། དེ་འདྲ་ཅིག་ལོ་1ལ་ང་དཀའ་ལས་བརྒྱབ་ནས་ཨ་ནི་དེ་ནས་ཨ་ནི་ད་ལྟ་ABKG ལབ་ཡ་དེ་ལ་ཨ་ནི་ལས་བྱེད་འཛིན་སྐྱོང་ག་ཅིག་ཁྲི་སྲས་ཀྱི་ལས་ཀ་གནང་སོང་། ཨ་ནི་འགྲིག་གི་རེད་གསུངས་ནས་ང་རང་སློབ་སྦྱོང་དང་འབྲེལ་བ་ཡིན་དུས་ འཕྲལ་སེལ་གྱི་ལས་ཀ་དེ་བྱས། ད་སྤྱིར་བཏང་ནས་སློབ་སྦྱོང་ཚར་ནས་ཨ་ནི་རྗེས་ལ་ལྷན་ཁང་མང་པོ་ཅིག་གིས་ད་དེ་བ་ལ་ལས་ཚོགས་ཁང་མང་པོ་ཅིག་གིས་ཨ་ནི་ལས་ཀ་གནང་གི་འདུག་དེ་ཡིན་ནའི་ད་དེ་འཕྲལ་སེལ་ལས་ཀ་ཡིན་ཙང་གླ་ཆ་ཡི་ཕྲན་བུ་ཅིག་ཡིན་ན་ང་རང་ལེན་ཡིན། ག་ཅི་ལབ་ན་ང་རང་སློབ་སྦྱོང་བྱེད་པའི་འབྲེལ་བ་ཡོད་པའི་གི་ལས་ཀ་ཅིག་རེད་འདུག་བ། ཨ་ནི་ཡིན་ནའི་ད་ད་ལྟ་བར་དུ་ང་རང་ཡིན་ནའི་སྐྱིད་པོ་ཞེ་དྲག་བྱུང་། ང་རང་སོ་སོ་སློབ་སྦྱོང་བྱེད་རྒྱུ་དེ་གི་འབྲེལ་བ་ཡོད་པའི་ལས་མོ་དེ་འདྲ་ཅིག་ལ་ད་ལས་ཁུངས་ཅིག་ལ་ལས་ཀ་བྱེད་དུས་སོ་སོ་ལས་ཀ་ཡིན་ནའི་ད་སེམས་ཤུགས་འདྲ་བོ་ཞིག་དང་ཨ་ནི་དཔེ་སྐྱིད་པོ་འདུག་རུ་བ། སྐྱིད་པོ་ཞེ་དྲག་འདུག་ཁྱེད་རང་གིས་གོང་དུ་གསུངས་པ་ནང་བཞིན་ཁྱེད་རང་ཧ་བ་པུར་གྱི་གཏན་འཇགས་སློབ་གྲྭ་ལ་ཕེབས་ཤག་བྱུང་དུས། ཨ་ནི་དེ་ནས་ད་ཁྱེད་རང་ད་ལྟ་ཕྱག་ལས་གནང་ས་དེ་མི་གང་ག་མི་རིགས་གཞན་པ་དང་། ད་མང་ཆེ་བ་རྒྱ་གར་དང་དབྱིན་ཇི་རེད་ཤག་ཨ་ནི་དེ་ཁྱེད་རང་ཉམས་མྱོང་ལ་ནས་ཚོར་བ་ལོགས་ཀ་ག་འདྲ་ཞིག་འདུག་གས། སྤྱིར་བཏང་གི་ང་ཚོ་བོད་པ་ཡིན་ཙང་འདི་ཉམས་མྱོང་འདི་དཔེ་དམིགས་བསལ་རོ་ཞིག་མཐོང་འདུག་ང་རང་ཚོ་ལ། འོ་དེ་ཉམས་མྱོང་འདི་དམིགས་བསལ་འདི་ཡིན་ནས་དམིགས་བསལ་ཡག་ག་དེ། གང་ཡིན་ཟེར་ན་ད། བོད་པའི་སྤྱི་ཚོགས་ནང་ལ་རྒྱུན་རིང་པོ་བྱས་ནས་བསྡད་རེད་བ། ད་སློབ་སྦྱོང་བྱས་དེ་འདྲ་བྱས་ནས་འཚར་ལོངས་བྱས། དེ་ནས་ཨ་ནི་མཐོ་སློབ་ལ་སླེབས་དུས་མཐོ་སློབ་ལ་ཨ་ནི། ང་རང་གཅིག་པོ་བོད་པར་བྱ་དེ་དུས་རེད་བ། བོད་པ་ཕྱི་ནས་མཐོང་བོད་པ་ད་ཁྱོན་ནས་མཐོང་ཡ་མི་འདུག་བ། ཨ་ནི་དེའི་ཉམས་མྱོང་ཉི་མ་དང་པོ་དེ་ལ་ད་དེ་ཚ་ཁ་ཚིག་གི་འགྲོ་ག་ལ་ན་མི་ཚང་མ་མ་འདྲ་བ་དང་མི་རིགས་མ་འདྲ་བ་ཅིག་མཉམ་དུ་ཁོ་གཡས་གཡོན་ལ་ཡོད་དུས་སོ་སོ་ཡིན་ནའི་དེ་ཚ་ཁ་ཚིག་གི་འགྲོ་ཆགས་འདུག་ཡིན་ནའི་ད་དེའི་ཉམས་མྱོང་དེ་དཔེ་སྐྱིད་པོ་འདུག་ད་ད་ལྟ་བསམ་བློ་ད་དེ་དུས་ད་བསམ་བློ་གནང་རོགས་དཔེ་སྐྱིད་པོ་རེད་ཤག་དེ་ནས་ལས་ཀ་བྱེད་ས་ཡིན་ནའི་ད་ད་ལྟ་བར་དུ་ང་ལས་ཀ་བྱེད་ནས་ད་བོད་པའི་ལྷན་ཁང་ལ་ནི་ལས་ཀ་ཐེངས་མ་གཅིག་བྱས་རེད་དེ། རྒྱུན་ད་དུས་ཚོད་ཐུང་ཐུང་བྱས། དེ་ནས་རྒྱ་གར་ད་ལྷན་ཁང་ནང་ལ་ད་ད་ལྟ་ཨ་རི་གི་ལྷན་ཁང་དེ་ཚོ་ལ་ད་ནི་ད་མི་རིགས་འདྲ་མ་འདྲ་མཉམ་དུ་འབྲེལ་བ་ཡོད་འབྲེལ་བ་བྱེད་དགོས་དུས། འདི་ཉམས་མྱོང་དེ་ཡང་དག་པ་ཅིག་མཐོང་གི་འདུག་ང་རང་ཡིན་ནའི། དབྱངས་ཅན་སྒྲོལ་དཀར་ལགས་ཁྱེད་རང་ད་ད་ལྟ་APKG ལ་ཕྱག་ལས་གནང་གི་འདུག་ཨ་ནི་གོ་གནས་ལ་དཔག་པའི་ལས་འགན་དཔེ་ལྗིད་པོ་རེད་ཤག་ཡིན་ནའི་ཁྱེད་རང་དེ་དང་ཞར་དང་ཞོར་ལ་ཨ་ནི་བོད་པའི་སྤྱི་ཚོགས་ནང་ལས་འགུལ་མང་པོ་སྤེལ་གྱི་འདུག་ཨ་ནི་འདི་ཁྱེད་རང་ག་འདྲས་སེ་ལྕོགས་ཀྱི་འདུག་ད་སྤྱིར་བཏང་གི་ད་ལས་ཁུངས་ད་སྒེར་པ་གི་ལས་ཁུངས་ལ་ལས་ཀ་བྱེད་དུས་ཨ་ནི་འདི་ག་ལ་ཨ་ནི་སོ་སོ་མིའི་བར་ལ་ལས་ཀ་བྱེད་དུས་ཨ་ནི་སྒྲིག་འཛུགས་མང་པོ་ཅིག་ཡོད་རེད། ཨ་ནི་སོ་སོ་སྒྲིག་འཛུགས་ཀྱི་འགོ་འབྱེད་ཡོད་དུས་སྒྲིག་འཛུགས་འདི་འགོ་འབྱེད་འདི་ལ་མིག་དཔེ་ལྟ་ས་ཆགས་དུས་ཨ་ནི་ང་རང་ཚོ་ད་གང་གཟབ་གཟབ་བྱེད་དགོས་འདུག་བ། ཡིན་ནའི་ད་ང་རང་ག་ཅིག་ལབ་ན་ད་ལས་ཀ་བྱེད་ས་དེ་ད་ལྷན་ཁང་འདི་དཔེ་ལས་ཁུངས་འདི་ཡག་པོ་ཚགས་ཚུད་པོ་ཅིག་ཡིན་པ་རེད་བ། ཨེ་འདྲ་རེད། ཚགས་ཚུད་པོ་ཅིག་རེད། ཨ་ནི་ད་འོང་དེ་ལ་ལོ་ལ་ཨ་ནི་ང་རང་ཚོ་གུང་སེང་རག་གོ་རེད། ལོ་ལ་ཉི་མ་15་གུང་སེང་ཨ་ནི་ན་ན་ཨ་ནི་ཉི་མ་12་གུང་སེང་ཨ་ནི་དེ་འདྲའི་གུང་སེང་ཡོད། འདི་གུང་སེང་དེ་ཚོ་ང་ཨ་ནི་གུང་སེང་དེ་ཚོ་ཨ་ནི་བསགས་བྱས་རེད་བ། བསགས་ནས་ཨ་ནི་ང་རང་ད་ལོ་ལ་ཉི་མ་15་གུང་སེང་དེ་ནས་ཉི་མ་5་དེ་ཨ་ནི་ང་རང་སྤྱི་ཚོགས་ཀྱི་ལས་ཀ་ལ་བཏང་ཐུབ་པ་བྱེད་ཀྱི་ཡིན། ཉི་མ་5་ཉུང་ཤོས་ཅིག་ད་སྤྱི་ཚོགས་དང་དེ་འདྲ་ལ་བཏང་ཐུབ་པ་བྱེད་ཀྱི་ཡིན་ལ་དེ་འདྲའི་འདྲ་བོ་ཞིག་ད་སོ་སོ་གི་དམིགས་ཡུལ་འདྲ་བོ་ཅིག་ཟིན་གྱི་ཡོད་རེད་བ། ཨ་ནི་ཡང་མཚམས་རེ་ཡང་ཉི་མ་10་འདྲ་བོ་ཅིག་ཡང་འདི་ད་འདི་སླེབས་ཀྱི་འདུག་ཨ་ནི་ད་ལོ་གཅིག་ནང་སོ་སོ་ཇུས་འདྲ་བོ་ཅིག་ཇུས་འདྲ་བོ་ད་འདི་འཆར་གཞི་འདྲ་བོ་ཅིག་སྒྲིག་གི་ཡོད་བ། ད་བོད་དོན་སྐོར་ལ་ནི་ལས་ཀ་འདི་ག་བྱེད་ཀྱི་ཡིན། ཨ་ནི་སེམས་ཅན་གྱི་སྐོར་ལ་སེམས་ཅན་ཐོག་ལ་ནི་ལས་ཀ་འདི་འདྲ་བྱེད་ཀྱི་ཡིན། ང་ཚོའི་བོད་དོན་ནང་ལོགས་ལ་ནི་སློབ་གྲྭ་སྤྱིར་བཏང་གི་དམིགས་བསལ་གྱི་སློབ་གྲྭ་ཕྲུ་གུ་སློབ་གྲྭ་ལ་འགྲོ་མཁན་ཕྲུ་གུ་འདི་ཚོ་ལ་ནི་དེ་འདྲའི་ལས་ཀ་བྱེད་ཀྱི་ཡིན། ཨ་ནི་ཡང་གཞན་པ་ཅིག་ང་རང་ད་དཔེ་དོ་སྣང་ཆེན་པོ་ཡོད། ད་རྒན་གོག་རྒས་གསོ་ཁང་ལ་ད་འདི་འགྲོ་ཡས་དང་རྒས་གསོ་ཁང་ལ་ནི་རྒན་གོག་འདི་ཚོ་ལ་ཐུག་ཡས་དང་ཁོ་རང་ཚོ་ལ་ག་རེ་བྱེད་དགོས་འདི་ཡང་དོ་སྣང་ཆེན་པོ་ཅིག་ཡོད་རེད་བ། ཨ་ནི་འདི་ཚོ་ཚང་མ་ལ་ང་རང་ཚོ་ད་ག་རེ་ཡིན་ན་དུས་ཚོད་འདྲ་བོ་ཅིག་རྙེད་ནས་ད་འཆར་གཞི་སྒྲིག་གི་ཡོད་བ། ད་དེང་སང་ང་ཚོ་མི་མང་པོ་ཅིག་ལས་ཀ་ཅིག་ལ་ད་ཡོང་འབབ་དང་འདྲ་ཡག་པོ་ཡོད་དུས་མང་ཆེ་ད་ལས་ཀ་དེ་ག་རང་ལ་བསྡད་ཀྱི་འདུག་ཨ་ནི་ཁྱེད་རང་འདྲ་བོ་ད་ཉེན་ཁ་ཅིག་ལེན་ནས་ཨ་ནི་འདྲ་བྱེད་མཁན་དཀོན་པོ་རེད་ཤག་ཨ་ནི་ད་ཁྱེད་རང་ད་དེང་སང་གི་ང་ཚོ་བོད་པའི་སློབ་ཕྲུག་ཚོ་དང་ཨ་ནི་ད་ལས་ཀ་བྱེད་མཁན་ཕྱག་ལས་གནང་མཁན་ཚོ་ལ་ཁྱེད་རང་ངོས་ནས་ཨ་ནི་ལན་ག་རེ་ཡོད་ན། ད་ང་རང་གི་ད་ཅི་ད་ད་ལྟ་བར་དུ་ད་ཉམས་མྱོང་ལ་ད་དེ་འདྲ་ལ་གཞི་བཞག་ནས་ད་ཁོ་རང་ཚོ་ལ་བསླབ་བྱ་ཟེར་ན་ད་གང་ཡིན་ཟེར་ན་ད་དམིགས་བསལ་གྱི་ད་སློབ་གྲྭ་འགྲོ་རྒྱུ་སློབ་གྲྭ་འགྲོ་མཁན་ད་སློབ་ཕྲུག་དེ་ཚོ་ཡོད་རེད་བ། ད་སློབ་གྲྭ་ལ་འགྲོ་སྡོད་མཁན་དེ་ཚོ་ལ་ནི་ཁོ་རང་ཚོ་སློབ་སྦྱོང་ད་ག་རེ་བྱེད་ཀྱི་སོ་སོ་གི་འདོད་པ་ག་རེ་ཡོད་འདི་ཡག་པོ་བྱས་བདམས་གནང་། ད་འཛིན་གྲྭ་10་པ་ཐོན་ནས་ནི་10་པ་གི་རྗེས་ལ་ནི་11་12་ལ་ནི་ད་སོ་སོ་གི་སློབ་སྦྱོང་འདི་བདམས་དགོས་དུས་འོ་འདི་ཡག་པོ་བསམ་བློ་བཏང་ནས་ཅིག་བདམས་གནང་རོགས། ཨ་ནི་འདི་རྗེས་ལ་མཐོ་སློབ་ལ་ཡོད་རྒྱུ་དེ་ཚོ་ཁྱེད་རང་ཚོ་དེ་དུས་མཐོ་སློབ་ཀྱི་ད་དུས་ཚོད་འདི་ད་དཔེ་གོ་སྐབས་བཟང་པོ། ཁྱེད་རང་མི་རིགས་འདྲ་མ་འདྲ་ཐུག་དུས་དགེ་རྒན་མཁས་པ་ཆེན་པོ་མང་པོ་ཅིག་ཡོད་རེད། བསམ་བློ་བཏང་སྟངས་དང་ག་རེ་ཐོག་ནས་ཡིན་ནའི་ད་མི་འདྲ་མ་འདྲ་ཞིག་ཐུག་དུས་ད་སྦྱང་ཡས་ཀྱི་ད་གོ་སྐབས་དེ་ཆེན་པོ་ཡོད་དུས་ཨ་ནི་ཁྱེད་རང་ཚོ་སློབ་སྦྱོང་གཅིག་པོ་སློབ་སྦྱོང་འདི་ཡག་པོ་ཧུར་ཐག་གནང་རོགས། ཨ་ནི་འདི་དེ་མ་ཟད་ཀྱི་སློབ་སྦྱོང་གཅིག་པོ་མིན་པ་ཨ་ནི་རྩེད་མོ་གཞས་སྣ་འཁྲབ་སྟོན་ཨ་ནི་སྤྱི་ཚོགས་ཀྱི་ལས་ཀ་མང་པོ་ཅིག་སློབ་གྲྭ་ནང་ལ་ད་ མཐོ་སློབ་རང་ནང་ལ་མང་པོ་ཅིག་ལས་འགུལ་ཞིག་སྤེལ་གྱི་ཡོད་རེད། དེ་ཚོ་ཚང་མ་ལ་སོ་སོ་གི་ཨ་ནི་དེ་ཚོ་ལ་ད་སོ་སོ་མཉམ་དུ་ད་ལས་ཀ་བྱེད་ཡ་དེ་ཚོ་ལ་ད་གོ་སྐབས་དེ་ཚོ་ལེན་ཡ་དེ་འདྲས་གནང་རོགས་གནང་། དབྱངས་ཅན་སྒྲོལ་དཀར་ལགས་ལས་རིམ་ལ་ཕེབས་པར་ཐུགས་རྗེ་ཆེ། ཐུགས་རྗེ་གནང་། ཁྱེད་རང་གིས་ད་བར་དཀའ་ངལ་གདོང་ལེན་ཧ་ཅང་གི་ཡག་པོ་གནང་འདུག་མུ་མཐུད་ནས་གནང་བའི་རེ་བ་ཡོད། རྣམ་པ་ཚོས་དྲང་ངེས་ལས་རིམ་གསན་གཟིགས་གནང་བར་ཐུགས་རྗེ་གནང་། ལས་རིམ་རྗེས་མར་བསྐྱར་དུ་མཇལ་ཡོང་།